ཨོ་ད་དེ་ནས་ག་རེ་ཞུ་ཡ་ལབ་ན། ད་དེ་འདྲས་ཀྱི་འགོ་ཁྲིད་སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་བདམས་ཐུབ་དང་མི་ཐུབ་དེ་ང་ཚོ་མི་མང་ལ་རག་ལས་བསྡད་པ་གི་གནད་དོན་ཅིག་རེད། དེ་ཡང་གཙོ་བོ་ང་ཚོ་འོས་འཕེན་མི་མང་གི་རྣམ་རིག་གསལ་པོ་གི་ཐོག་ནས། མི་ངོ་དང་རང་ངོ་ཤེས་པའི་ཐོག་ནས་བོད་སྤྱིའི་རྩ་དོན་འཐབ་རྩོད་འགོ་ཁྲིད་ཐུབ་ཡག་གི་འགོ་ཁྲིད་ཅིག་འདེམས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མདོར་བསྡུས་ན་ད་2021་ལ་སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་འདེམས་ཐུབ་དང་མ་ཐུབ་དེ་ང་ཚོ་ལ་རག་ལས་བསྡད་རྒྱུ་ཅིག་ང་ཚོའི་ལག་པ་ལ་ཡོད་པའི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་འོས་འཕེན་མི་མང་གི་རྣམ་དཔྱོད་དང་དྲང་ཚུགས་ལ་རག་ལས་བསྡད་ཡོད་རེད། ད་མདོར་བསྡུས་ནས་ངས་ཞུས་པ་ཡིན་ན། ང་ཚོ་འོས་འཕེན་མཁན་རྒྱ་ཆེའི་མི་མང་གིས་བློ་གཟུ་བོར་གནས་དང་མ་གནས། སོ་སོའི་རྣམ་དཔྱོད་དང་བློ་གྲོས་དང་རང་དབང་བེད་སྤྱོད་ཏག་ཏག་ཅིག་གཏོང་ཐུབ་དང་མ་ཐུབ་དེ་ང་ཚོས་ད་སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་བདམས་ཐུབ་དང་མ་ཐུབ་ཀྱི་གནད་དོན་ཆགས་བསྡད་ཡོད་རེད། དེ་ཞུ་ཡ་ཡིན། དེ་འདྲ་ཅིག་ཡོང་ཡ་ལ་ག་རེ་གལ་ཆེ་ཤོས་ཆགས་ཀྱི་ཟེར་ན། རྒྱལ་ཁབ་ལ་རྒྱལ་ཞེན། མི་རིགས་ལ་ཤ་ཞེན་གྱི་འདུ་ཤེས་དང་རྒྱལ་ཞེན་གྱི་བློ་རྩ་བརྟན་པོ་ཅིག་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། དེ་འདྲའི་རྒྱལ་ཁབ་ལ་དངོས་གནས་རྒྱལ་ཞེན་དང་མི་རིགས་ལ་ཤ་ཚ་དང་དངོས་གནས་ཀྱི་རྩ་དོན་འཐབ་རྩོད་ལ་སོ་སོ་གི་སེམས་གཏིང་ནས་ད་དགའ་མོས་ཡོད་མཁན་གྱི་བོད་པ་ཅིག་ཡིན་པ་ཡིན་ན། མི་དེ་གི་སང་ཉིན་འོས་ཤོག་བླུགས་པའི་སྐབས་ལ་ཕྱོགས་རིས་ཞེན་ཁོག་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་མ་བྱས་པའི་ཐོག་ནས་བོད་སྤྱི་པའི་རྩ་དོན་རང་བསམ་བློ་གཏོང་བྱས་ནས་དངོས་གནས་ཀྱི་མི་ཡག་པོ་ཅིག་བདམས་ཡ་ཡིན་པ་དེ་བརྒྱ་ཆ་100་ནས་100་ལབ་ཐུབ། དེ་བྱེད་དུས་ཙམ་པ་ལ་དེ་འདྲ་གི་རྒྱལ་ཁབ་ལ་ཞེན་ཁོག་དང་འཐབ་རྩོད་ལ་རེ་བ་དང་མི་རིགས་ལ་ཤ་ཚ་ཡོད་མཁན་གྱི་བོད་པ་ཅིག་གིས་སང་ཉིན་འོས་འཕེན་པའི་སྐབས་ལ། བློ་གཟུ་བོར་གནས་པའི་སྒོ་ནས་འོས་འཕེན་གྱི་རེད། རྣམ་རིག་གསལ་པོ་གི་སྒོ་ནས་འོས་འཕེན་གྱི་རེད། རང་དབང་གི་སྒོ་ནས་འོས་འཕེན་གྱི་རེད། དེ་འདྲ་བྱས་ནས་འོས་འཕེན་པ་ཡིན་ན་སང་ཉིན་བརྒྱ་ཆ་100་ནས་100་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་དེ་ཡག་པོ་ཅིག་བདམས་ཐུབ་ཡ་ཡིན་པ་དེ་ད་ཐག་ཆོད་ཚར་བའི་གནད་དོན་ཅིག་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་ངས་གོང་ལ་ང་ཚོ་འོས་འཕེན་པའི་སྐབས་ལ་མི་ངོ་དང་རང་ངོ་ཤེས་དགོས་པ་དེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡ་ཡིན། དེ་གཅིག་ཞུ་ཡ་ཡིན། དེ་གལ་ཆེན་པོ་ཡིན། ང་རང་གི་ངོས་འཛིན་བྱས་ལ། ད་མི་ངོ་དང་རང་ངོ་ལབ་དུས་དེ་ང་ཚོ་སུ་རེད། ད་དང་པོ་དེ་དེ་རེད། ང་ཚོ་སུ་ཡིན་པ་དང་ང་ཚོའི་གནས་བབ་དེ་ག་བ་ལ་ཡོད་རེད། ད་དེ་ངོས་འཛིན་དགོས་ཡ་དེ་ང་ཚོ་བོད་པ་ཚོ་གི་དུས་ནས་དུས་སུ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ང་རང་ངོས་ནས། ད་ང་ཚོའི་གནས་སྟངས་གླེང་བ་ཡིན་ན་ང་ཚོ་ད་ལྟའི་ཆ་ལ་ག་ཚད་མི་དགོས་ག་ཚད་ཁ་རྒྱག་པ་བོད་པ་ནང་ཁུལ་ལ་རྫིག་པོ། ག་ཚད་མི་དགོས་ག་ཚད་བཤད་པ་ཡིན་ན་ལ་དངོས་ཡོད་གནས་ཚུལ་ང་ཚོ་བོད་གངས་ཅན་པ་མགོ་ནག་བོད་པ་དེ་ཚོ་ད་ལྟའི་ཆ་ལ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཚུད། ཕུ་ནུ་མིང་སྲིང་མང་ཆེ་བ་དེ་དགྲ་བོ་གི་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་བཞིན་པ། སོ་སོ་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་དང་ང་ཚོ་གི་སྲིད་གཞུང་དེ་མིའི་ལུང་པ་ལ་སྐྱབས་བཅོལ་བྱར་བྱས་ནས་མི་ལོ་61་འགྲོ་གི་ཡོད་རེད། ད་ད་ལྟ་ཆར། ད་དེ་ང་ཚོ་བོད་སྤྱི་ཡི་ལས་དབང་རེད། ང་ཚོའི་གནས་སྟངས་རེད་ད། ད་ང་ཚོ་ངོ་ཤེས་དགོས་པ་དེ་ད་དེ་ཚོ་རེད། ང་ཚོ་མི་སྒེར་རེ་རེ་ལ་མཚོན་པ་ཡིན་ན་ལས་སོ་སོའི་ནང་མི་སྤུན་མཆེད་དང་ཁ་བྲལ་བྱས་ནས་མི་ལོ་60་དང་30་20་འགྲོ་གི་ཡོད་རེད། དེ་འདྲའི་གཞིས་བྱེས་ཁ་འཐོར་གྱི་གནས་སྟངས་སྐྱོ་བོ་ཅིག་ནང་ལ་བསྡད་ཡོད་རེད་ང་ཚོ། གནས་བབ་འདི་འདྲ་བོ་ཅིག་བོད་སིལ་བུ་ཆགས་ནས་ད་མི་ལོ་སྟོང་ཕྲག་མང་པོ་གི་རིང་ལ་གནས་སྟངས་འདི་འདྲ་བོ་ཅིག་བོད་གངས་ཅན་པའི་མགོ་ཐོག་ལ་ད་ལྟ་བར་དུ་བྱུང་མ་མྱོང་བ་རེད་ད། འདི་ལས་གནད་དོན་སྡུག་པའི་གི་གནས་བབ་ཅིག་དང་འདི་ལས་ངོ་ཚ་ཆེ་ཅིག་བོད་པ་གི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་རེད། ད་དེ་ང་ཚོ་གི་ལོ་རྒྱུས་རེད། ང་ཚོ་གི་གནས་བབ་རེད། ང་ཚོ་གི་ངོ་བོ་རེད། དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་ཤེས་པ་ཡིན་ན། རྒྱལ་ཁབ་ལ་རྒྱལ་ཞེན། མི་རིགས་ལ་ཤ་ཚ། རྩ་དོན་ལ་འགན་སེམས་ལ་ཅིག་ཏན་ཏན་ཡོང་གི་རེད། མདོར་བསྡུས་ན། ད་དེའི་གནད་དོན་དེ་ང་ཚོ་གི་ངོ་སྤྲོད་རེད། ང་ཚོའི་ལོ་རྒྱུས་རེད། ངོ་སྤྲོད་འདི་དང་ངོ་བོ་དེ་གནས་བབ་དེ་ང་ཚོ་མདོ་དབུས་ཁམས་གསུམ་ཀ་དང་དད་པ་ཡོད་མཁན་དང་དད་པ་མེད་མཁན་གྱི་གངས་ཅན་པ་ཚང་མ་གི་ངོ་བོ་དེ་ལོ་རྒྱུས་རེད། ང་ཚོའི་ངོ་ཚ་དང་ང་ཚོའི་གནས་བབ་སྐྱོ་བོ་དེ། ད་ང་ཚོ་གི་ད་ལྟའི་ཆ་ལ་འདོད་ན་འདྲ་མ་འདོད་ན་འདྲ་ང་ཚོའི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་སྐྱོ་བོ་དེ་ལས་ང་ཚོ་མི་རིགས་གཞན་དག་དང་འདྲ་མཉམ་གྱི་དགོས་ཀྱི་ཡོད་ན། ང་ཚོ་བོད་པ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དང་རང་འགན་རང་འཁུར་བྱེད་ཀྱི་ནས་བོད་རྒྱལ་ཁབ་སླར་གསོ་བྱེད་ཡ་དེ་མ་གཏོགས་དེ་ལས་གཞན་པའི་གདམ་ག་དང་མདུན་ལམ་ཅིག་ང་ཚོ་ལ་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བོད་མིའི་སྐྱིད་སྡུག་མཉམ་མྱོང་དང་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་བོད་སྤྱི་དང་ང་ཚོ་ཚང་མ་གི་དགོས་མཁོ་དང་ཁེ་ཕན་ཆགས་ཡོད་རེད་མ་གཏོགས། དེ་མི་རེ་གཉིས་ཅིག་དང་སྡེ་ཁག་རེ་ཟུང་ཅིག་གི་ཁེ་ཕན་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ཁ་ཤས་ཀྱི་བསམ་བློ་གཏོང་སྟངས་དང་ལས་ཀ་བྱེད་སྟངས་ལ་བལྟས་པ་ཡིན་ན་སོ་སོས་སོ་སོ་ངོ་མ་ཤེས་པའི་ཆེད་ཀྱི་ནས་བོད་པ་ནང་ཁུལ་སྒེར་འཁོན་གྱི་ཆེད་དུ་སྒེར་གྱི་ན་ཚ་གི་ཆེད་དུ་རྒྱུ་མཚན་རྫུན་མ་བཟོ་བྱས་ནས། སོ་སོའི་དགྲ་བོ་རྒྱ་ནག་དེ་ ཕར་བཞག་བྱས་ནས་བོད་པ་ནང་ཁུལ་ལ་རྒྱུ་མཚན་རྫུན་མ་དང་གནས་ལུགས་རྫུན་མ་དེ་འདྲ་བཤད་བྱས་ནས་བོད་པ་ནང་ཁུལ་གཅིག་གིས་གཅིག་མ་ལ་རྐང་པ་འཐེན་བྱས་ནས་སྤྱི་སེམས་ཡོད་མཁན་འཇོན་ཐང་ཡོད་མཁན་གྱི་མི་དང་སྒྲིག་འཛུགས་དེ་ཚོ་ལ་འགོག་རྐྱེན་བཟོ་ཡ། གཏོར་བརླག་གཏོང་ཡ། ལྷག་པར་དུ་དྲ་ལམ་དང་སྤྱི་ཚོགས་ནང་ལོགས་ལ་བོད་མིའི་རྡོག་རྩ་གཅིག་སྒྲིལ་དང་བོད་པའི་རྩ་དོན་ཉམས་རྒུད་ལ་ད་མི་དེ་ཚོ་གྲས་དེ་གིས་གཏོང་གི་ཡོད་རེད། དེ་འདྲའི་གི་གནས་སྟངས་སྐྱོ་བོ་དེ་ཡོང་བའི་སྐབས་ལ། ཡང་མིན་ན་དེ་འདྲའི་གི་ཐབས་སྐྱོ་བོ་དེ་མཐོང་བའི་སྐབས་ལ། གནས་སྐབས་ཅིག་ལ་སེམས་པ་ནང་ལ་མ་སྐྱིད་པ་མང་ཤོས་མྱོང་མཁན་དེ་བོད་སྤྱི་པ་བསམ་མཁན་གྱི་མི་དེ་ཚོ་ཡིན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་གི་ལས་སྟངས་བྱེད་སྟངས་ཐབས་སྐྱོ་བོ་དེ་བྱེད་ཡོང་བའི་སྐབས་ལ། སེམས་ལ་སྡུག་བསྔལ་དང་མ་སྐྱིད་པ་མང་ཤོས་དེ་ད་བོད་པ་སྤྱི་སེམས་ཡོད་མཁན་དེ་ཚོ་ལ་ཡོང་གི་རེད་མ་གཏོགས། ཕུགས་ལ་དེ་དང་འབྲེལ་བ་གི་གྱོང་གུད་དེ་སྤྱི་སེམས་ཡོད་མཁན་དང་མེད་མཁན་གྱི་དབྱེ་བ་ཁོ་རང་ཡོད་མ་རེད། བོད་སྤྱི་ལ་ཡོང་གི་རེད། དེའི་གྱོང་གུད་དེ་ང་ཚོ་བོད་མི་ཡོངས་རྫོགས་ལ་དེའི་གྱོང་གུད་དེ་ཡོང་གི་རེད་མ་གཏོགས། དེ་མི་རེ་ཟུང་གི་གཅིག་པུ་ལ་སྡུག་པོ་ཡོང་ཡ་དང་དེའི་གྱོང་གུད་དེ་མི་རེ་ཟུང་གཅིག་པུ་གིས་མྱོང་དགོས་ཡ་གི་གནད་དོན་ཅིག་མ་རེད། དེ་ང་ཚོ་ཤེས་དགོས་ཀྱི་རེད། དེ་རང་དོན་རང་གཅེས་ལབ་ཡ་དེ་དེ་རེད། དེ་ཞུ་ཡ་ཡིན། ངས་དཔེ་ཅིག་ཞུ་ཡ་ཡིན། ད་ལྟ་དེའི་མཚམས་འདི་ལ། དཔེར་ན་ནང་ཁུལ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་མ་བྱས་པའི་རྐྱེན་གྱིས་ནང་ཁུལ་ལ་འགྲན་རྩོད་དང་འཐབ་རྩོད་རྐྱང་རྐྱང་བྱས་བསྡད་པའི་འབྲས་བུ་དེ་ལ་ད་ང་ཚོ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། བན་དེ་དང་བོན་པོ་གི་འཐབ་རྩོད་དང་སྲིད་དབང་འཐབ་རྩོད་དང་སྐྱ་འཐབ་པའི་གི་གནས་སྟངས་ཅིག་གི་འོག་ནས་བོད་བཙན་པོ་གི་རྒྱལ་ཁབ་རླབས་ཆེན་དེ། བཙན་པོ་འུ་དུམ་བརྟན་བཀྲོངས་པ་ནས་བཟུང་སྟེ་བོད་བཙན་པོའི་རྒྱལ་ཁབ་རླབས་ཆེན་དེ་འཐོར་ཞིག་ཉམས་རྒུད་ལ་ཕྱིན་པ་རེད་བ། ང་ཚོ་ནང་ཁུལ་ལ་ནང་རྩོད་བྱས་པའི་རྒྱུ་མཚན་གྱིས། དེའི་རྗེས་ལ་གྲུབ་མཐའ་དང་བླ་བྲང་གི་དབང་ཤུགས་རྒྱ་སྐྱེད་བྱེད་ཡག་གི་ཆེད་དུ་ས་སྐྱ་དང་ཕག་གྲུ་དང་སྡེ་པ་གཙང་པ་དང་དགའ་ལྡན་ཕོ་བྲང་གི་སྐབས་ལ་རྒྱུན་མ་ཆད་པའི་ནང་རྩོད་ལ་བརྟེན་བྱས་ནས་བོད་རྒྱལ་ཁབ་ཀྱི་སྲིད་དབང་དང་འཛིན་སྐྱོང་གི་ཐད་ལ། བཟོ་ལས་དང་ཚན་རྩལ་གྱི་གསར་བརྗེ་ནུབ་ཕྱོགས་ལ་བྱུང་བ་ནང་བཞིན་ཅིག་ང་ཚོ་དུས་ཚོད་ལ་འཚམས་པའི་མདུན་སྐྱོད་དང་ཡར་རྒྱས་རྩ་བ་ཉིད་ནས་བྱུང་ཡོད་མ་རེད་པ། ལྷག་པར་དུ་དེང་རབས་རྒྱལ་སྤྱིའི་ལོ་རྒྱུས་ཀྱི་ནང་ལོགས་ལ་ཉེ་རབས་དུས་རབས་20པའི་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་གསར་སྤེལ་དང་བདག་དབང་ཁུངས་སྐྱེལ་གྱི་རྒྱལ་ཚོགས་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་དང་རྒྱལ་ཁབ་ཕན་ཚུན་ལ་ཕྱི་འབྲེལ་གཏོང་ལེན་བྱེད་ཡ་གི་དུས་ཚོད་དེ་ལ། ང་ཚོ་གི་རྒྱལ་ས་ལ་ང་ཚོ་གི་རྒྱལ་ཁབ་ལ་རྭ་སྒྲེང་དང་སྟག་བྲག་གི་ནང་ཁུལ་དབང་ཆ་གི་འཐབ་རྩོད་བྱས་ནས་བསྡད་ཡོད་རེད་ད། དེ་འདྲ་ཅིག་ལ་མགོ་འཐོམ་བྱས་ནས་ནང་ཁུལ་ལ་སྲིད་དབང་འཐབ་རྩོད་དང་། ཨ་ནི་གཞིས་ཀ་རྒྱ་སྐྱེད་བྱེད་ཡ་དང་ད་དེ་འདྲ་ལ་མགོ་འཐོམ་ནས་བསྡད་ནས་རྒྱལ་སྤྱི་གི་དུས་བབ་བཟང་པོ་དེ་ང་ཚོས་དམ་འཛིན་བྱེད་མ་ཐུབ་པའི་རྒྱུ་མཚན་གྱིས་མཐའ་མ་ང་ཚོའི་བོད་རྒྱལ་ཁབ་ལ་ཡ་དེ་ཁྱིམ་མཚེས་རྒྱ་ནག་གིས་བཙན་འཛུལ་བྱེད་ཀྱི་ནས་ད་ད་ལྟ་ང་ཚོའི་མགོ་ཐོག་ལ་རྒྱལ་ཁབ་མེད་འཇོག་གི་གནས་སྟངས་སྐྱོ་བོ་འདི་བྱུང་བ་རེད། ད་བོད་པ་ནང་ཁུལ་ལ་བཙུགས་ན་དེའི་འབྲས་བུ་དེ་ད་བོད་སྤྱི་ལ་ཡོང་གི་འདུག་བ། དེའི་གྱོང་གུད་དེ་བོད་སྤྱི་གིས་མྱོང་དགོས་ཀྱི་འདུག་མ་གཏོགས་ང་ཚོ་མི་རེ་ཟུང་མི་རེ་གཉིས་སྡེ་ཁག་རེ་གཉིས་ཀྱི་གནད་དོན་ཅིག་ཆགས་ཡོད་མ་རེད། དེ་ལོ་རྒྱུས་རེད། ད་གོང་ལ་བཤད་རྒྱུ་གི་ནང་འཁྲུག་དེ་ཚོ་ལ་གྲུབ་མཐའ་དང་ཤོག་ཁག་སུ་དང་ག་འདྲ་ཅིག་ལ་རྒྱལ་ཁ་ཐོབ་པ་ཡིན་ན་ལས་དེའི་རྒྱལ་ཁ་དང་ཁེ་ཕན་དེ་གནས་སྐབས་ཀྱི་ཁེ་ཕན་ཅིག་རེད་མ་གཏོགས་མཐའ་མ་དེ་ཚོ་ལ་ཡང་ད་གྱོང་གུད་རག་ཡ་དེ་ད་བོད་རྒྱལ་ཁབ་ཤོར་བ་དེ་ང་ཚོ་ཚང་མ་གི་གྱོང་གུད་ཆགས་བསྡད་ཡོད་རེད་པ། དཔེར་ན་ཆ་བཞག་ན་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་རིག་གནས་གསར་བརྗེ་ནས་བརྩིས་པའི་མི་ལོ་70གི་རིང་ལ་རྒྱ་ནག་གི་བཙན་གནོན་མནར་གཅོད་དེ་ས་ཕག་རིན་སོང་དང་དགའ་ལྡན་ཕོ་བྲང་དང་གྲུབ་མཐའ་གི་དབྱེ་བ་ཡོད་མ་རེད། ཆོས་བརྒྱུད་གྲུབ་མཐའ་གི་དབྱེ་བ་ཡོད་མ་རེད། ཆོས་བརྒྱུད་གྲུབ་མཐའ་ཚང་མ་གིས་མྱོང་དགོས་ཡ་གི་གནད་དོན་ཅིག་རེད། དེ་ག་ནང་བཞིན་རྭ་སྒྲེང་ཤོག་ཁག་གིས་མྱོང་དགོས་ཀྱི་བྱུང་ཡོད་རེད། སྟག་བྲག་ཤོག་ཁག་གིས་མྱོང་དགོས་ཡ་བྱུང་ཡོད་རེད། ཆོལ་ཁ་གསུམ་ཀ་གིས་དེའི་དཀའ་སྡུག་དང་མནར་གཅོད་དང་སྡུག་སྦྱོང་དེ་ད་ལྟ་ཡང་མྱོང་བསྡད་ཀྱི་ཡོད་རེད་པ། དེ་འདྲའི་དགྲ་བོའི་བཙན་གནོན་དང་སྡུག་སྦྱོང་མནར་གཅོད་གྱོང་གུད་དེ་ང་ཚོ་མགོ་ནག་པ་སྤྱི་ཡོངས་ཀྱི་གཅིག་གྱུར་ལ་མྱོང་བསྡད་ཀྱི་ཡོད་རེད་མ་གཏོགས་སུ་གང་ལ་ཡང་དམིགས་བསལ་ཡོད་མ་རེད། གྲུབ་མཐའ་དང་སྡེ་ཁག་དང་ས་ཁུལ་གྱི་གནས་སྟངས་ཡོད་མ་རེད། དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རྒྱུ་མཚན་རེད། གནས་སྟངས་རེད། དེ་ལོ་རྒྱུས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་མི་ངོ་དང་རང་ངོ་ཤེས་དགོས་རེད་ལབ་ཡག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། དགྲ་བོ་རྒྱ་ནག་དེ། རྒྱ་ནག་ལབ་ཡག་དེ་ང་ཚོའི་དགྲ་བོ་ཡིན་པ་དང་། བོད་པ་ནང་ཁུལ་ལ་ཆོལ་ཁ་དང་ལུང་ཚན་དང་། གནས་སྟངས་ག་འདྲ་ཅིག་མེད་ཡིན་ན་ལས་ང་ཚོ་བོད་པ་ནང་ཁུལ་ཤ་ཁྲག་གཅིག་པའི་སྤུན་ཟླ་ལབ་གི་ཡོད་རེད། དངོས་གནས་ཀྱི་སྐྱིད་སྡུག་གཅིག་པ། ལས་དབང་གཅིག་པ། རྒྱལ་ཁབ་གཅིག་པ་ཡིན་པའི་ངོས་འཛིན་དང་འདུ་ཤེས་བརྟན་པོ་ཅིག་ཡོད་པ་ཡིན་ན་བོད་པ་ནང་ཁུལ་ལ་ཁོང་ཡངས་བྱེད་ཐུབ་ཡ་དང་དགྲ་བོ་རྒྱ་ནག་ལ་འཁོན་སེམས་ཀྱི་འདུ་ཤེས་དེ་བརྟན་པོ་བྱས་ནས་བསྡད་ཀྱི་རེད། དེ་ཡོད་པ་ཡིན་ན་ང་ཚོ་ནང་ཁུལ་ལ་ཆིག་སྒྲིལ་ཡོང་གི་རེད། ཆིག་སྒྲིལ་དེ་ལ་བརྟེན་པའི་དུས་ཚོད་རིང་ཐུང་ལ་མ་ལྟོས་པའི་ང་ཚོ་ལ་མཐའ་མ་རྒྱལ་ཁབ་སླར་གསོ་གི་རྒྱལ་ཁ་ཅིག་ཡོང་གི་རེད། དེ་ང་རང་གི་ངོས་འཛིན་བྱེད་ཡ་དེ་ཡིན། ང་རང་གི་ཡིད་ཆེས་བྱེད་ཡ་དེ་ག་རེད། ང་རང་གི་རེ་བ་དང་འབད་བརྩོན་ཡང་དེ་ག་རང་ཡིན། མདོར་བསྡུས་ན་ང་ཚོ་སུ་རེད་ལབ་ན། རྒྱལ་ཁབ་དགྲ་ལག་ལ་ཤོར། དབུ་ཁྲིད་དང་སྲིད་གཞུང་ས་མཐའ་ལ་གྱར། སྤུན་ཟླ་བཙོན་འོག་ལ་ལུས། ནང་མི་ཁ་འཐོར་ནས་ད་གཞིས་བྱེས་འཐོར་བྱས་ནས་བསྡད་ཡོད་རེད། འདི་འདྲ་གི་ཉག་ཕྲ་བོ་གི་དུས་ཚོད་འདི་ལ་བོད་ཆོལ་ཁ་གསུམ་ཀ་གི་མི་ཚང་མ་གི་སེམས་ནང་ལོགས་ལ་ང་ཚོ་སྐྱིད་སྡུག་གཅིག་པ་ཡིན་པ། ལས་དབང་གཅིག་པ་ཡིན་པ། རྒྱལ་ཤོར་རྨོངས་དད་ཀྱི་བདག་པོ་ཡིན་པའི་གི་རྒྱལ་ཞེན་སྤྱི་སེམས་དྲང་ཚུགས་ཀྱི་ང་ཚོ་གི་སེམས་ཀྱི་དབུས་དང་རུས་རྐང་གི་དཀྱིལ་ལ་དགོས་པ་དེ། ད་ང་ཚོ་གི་དངོས་གནས་ཀྱི་ཡ་རབས་བཟང་སྤྱོད། འགན་འཁྲི། ལས་རྒྱུ་འབྲས། ད་དེ་ཚོ་ཚང་མ་ད་དེའི་ནང་ལོགས་ལ་ཚུད་ཡོད་རེད་དྲན་གྱི་འདུག་ང་རང་གི་ངོས་འཛིན་བྱས་ལ། དེ་འདྲ་ཅིག་གི་ངོས་འཛིན་དང་འདུ་ཤེས་ཅིག་ཡོད་པ་ཡིན་ན། སོ་སོ་གི་ནུས་པ་གང་ཡོད་ཀྱིས་དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་ཀྱི་རེད་མ་གཏོགས། ག་དུས་ཡིན་ན་ལས་ནང་ཁུལ་ལ་ངོ་སོ་དང་ཞེན་ཁོག་སྐམ་པོ་བཅས་ཀྱི་དོན་དག་ལ་ནང་འཛིང་བྱེད་ཀྱི་ནི་བསྡད་ཀྱི་མ་རེད། རང་ནུས་གང་ཡོད་ཀྱིས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་གི་རེད། དེ་འདྲའི་དགོས་ཡ་དེ་ང་ཚོ་བོད་མི་སྤྱི་དང་ལྷག་པར་དུ་བཙན་བྱོལ་བོད་མི་ཚོ་གི་ལས་འགན་རེད། དེ་གཞིས་ལུས་མི་མང་གི་རེ་བ་རེད། ལས་རྒྱུ་འབྲས་རེད། བོད་དོན་འཐབ་རྩོད་ལ་ཁ་ཡོད་ལག་ཡོད་ཀྱི་འགན་ཁུར་རེད་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་ཁ་སང་སྔོན་ལ་ངའི་བརྙན་ནང་ལ་སྐད་ཆ་བཤད་རྒྱུ་ཅིག་བསྐྱར་དུ་རྣམ་པ་ཚོ་ལ་ང་བོད་པ་ཅིག་ངོས་ནས་རེ་སྐུལ་ཞུ་ཡ་ཡིན། དེ་བཀའ་སློབ་གང་ཡང་མིན། ངའི་རེ་སྐུལ་དེ་ག་རེ་ཡིན་པ་ཡིན་ལབ་ན། 2021་གི་སྲིད་སྤྱི་གི་འོས་བསྡུ། ད་ལྟ་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་གནས་སྟངས་ལ་སོགས་པའི་རྒྱ་ནག་ལ་ཁ་གཏད་གདོང་ཐུག་གི་གོ་སྐབས་བཟང་པོ་འདིའི་དུས་ཚོད་ལ། བོད་པ་ཚང་མ་གི་དགྲ་གཉེན་ངོ་ཤེས་པ་ཅིག་གནང་རོགས་གྱིས་ཞུ་གི་ཡོད། སྤྱི་ལོ་2008་ལོ་ལ་བོད་མི་བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་བློས་གཏོང་ལ་བརྟེན་བྱས་ནས། བོད་མི་ནང་ཁུལ་ལ་སྤུན་ཟླ་གི་འདུ་ཤེས་དང་དགྲ་གཉེན་གྱི་འདུ་ཤེས་དང་ཆིག་སྒྲིལ་གྱི་གནས་བབ་དེ་ཧ་ཅང་གི་ཚད་མཐོན་པོ་ཅིག་བྱུང་བ་རེད། དེ་ཉིན་ད་ལོ་2020་དང་2021་ལ་སོ་སོ་མི་རེ་རེ་གི་སེམས་ནང་ལོགས་ལ་སྤྱི་ཚོགས་རེ་རེ་གི་ཟུར་དང་མཐའ་རེ་རེ་ནས་དེ་གི་འདུ་ཤེས་དེ་གི་ངོས་འཛིན་དེ་སླར་གསོ་ཡོང་བ་ཅིག་གནང་རོགས་གྱིས་ཞུ་བ་ཡིན། དེ་ཡོང་ཡག་གི་དོན་དག་ལ། ཉེ་རབས་བོད་པའི་ལོ་རྒྱུས་སྤྱི་དང་ལྷག་པར་དུ་2008་ལོ་ལ་ང་ཚོ་གི་བོད་ནང་ལོགས་ལ་དགྲ་བོ་རྒྱ་ནག་གི་དྲག་གནོན་གྱི་འོག་ལ་བོད་པ་དེ་ཚོ་གིས་ག་ག་ས་བློས་གཏོང་བྱས་སོང་། ག་ག་ས་རྒྱ་ནག་གི་བཙན་གནོན་མནར་གཅོད་བྱས་སོང་། དེ་ཚོ་གི་ཡིག་ཆ་བརྙན་པར་དྲ་ལམ་ལ་ལྟ་ཡ་ཡོད་རེད། དེ་ཚོ་ཡང་བསྐྱར་ང་ཚོ་བོད་པ་ཚང་མ་གིས་དུས་ནས་དུས་སུ་གཟིགས་རོགས་གྱིས། དེ་བལྟས་པ་ཡིན་ན་གཞི་ནས་ང་ཚོ་ཞེན་ཁོག་བྱས་ན་འགྲིག་ཡ་མེད་པ། རྩ་དོན་འཐབ་རྩོད་བློས་གཏོང་ན་འགྲིག་ཡ་མེད་པ། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་གི་ད་རིན་ཐང་དང་ཨ་ནི་ངོས་འཛིན་དེ་སོ་སོའི་སེམས་པ་ནང་ལོགས་ལ་སླར་གསོ་ཡོང་བ་དང་བརྟན་རུ་འགྲོ་ཡ་ཅིག་ཡོང་གི་རེད། ངས་དེ་ཞུ་ཡ་ཡིན། ད་ལྟའི་དུས་ཚོད་ལ་ཝི་ཆེ་ཊི་ཡིན་པ་ཡིན་ན་འདྲ། བརྡ་འཕྲིན་ཡིན་ན་འདྲ། ཊེ་ལི་གྷི་རམ། ཝ་ཊི་སི་ཨེབ། ད་ཡུ་ཊུབ་དེ་སོགས་ཀྱི་ནང་ལོགས་ལ་བོད་པ་ནང་ཁུལ་ལ་གཅིག་གིས་གཅིག་ལ་གང་ལྟར་རྐང་པ་འཐེན་ཡ་དང་ད་གཅིག་ནང་རྩོད་བྱས་བསྡད་ཡ་དེ་དངོས་གནས་ང་ཚོ་གི་ཕ་སྤྲེའུ་དང་མ་སྤྲ་ལ་ཆེ་ཕྱོགས་ཀྱི་ད་གངས་ཅན་པ་ཅིག་ཡིན་པའི་ངོས་ནས། ཕ་ས་འཕྲོག་མཁན་དང་ཡབ་མེས་གསོད་མཁན་དགྲ་བོ་རྒྱ་ནག་ཡིན་པའི་ངོས་ནས་ང་ཚོ་བོད་མི་ནང་ཁུལ་ནང་རྩོད་བྱས་བསྡད་ཡ་དེ་དགྲ་བོ་རྒྱ་ནག་གི་མདུན་ལ་སོ་སོའི་ངོ་གདོང་ལ་སོ་སོའི་སྦར་རྒྱག་པ་དང་གཅིག་མཚུངས་ཀྱི་ངོ་ཚ་དང་ཞབས་འདྲེན་ཅིག་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་དགྲ་སུ་ཡིན་པ། ང་ཚོའི་གཉེན་སུ་ཡིན་པ་ངོ་ཤེས་པ་དགོས་ཡ་དེ་གཅིག་དང་། ངོ་ཚ་དང་གཟི་བརྗིད་ག་རེ་ཡིན་པ་ངོ་ཤེས་དགོས་ཡ་གི་ཐོག་ནས་བོད་རང་བཙན་སླར་གསོ་དགོས་ཡ། བོད་རང་བཙན་གྱི་ཆེད་དུ་འབད་པ་བྱེད་དགོས་ཡ་དེ་ད་ང་ཚོ་གི་དགའ་མོས་ཡོད་མེད་ཀྱི་གནད་དོན། བྱེད་ཡག་གི་འདོད་པ་ཡོད་མེད་ཀྱི་གནད་དོན་མ་རེད། དེ་ང་ཚོ་གི་བྱེད་དགོས་ཡག་གི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་དེ་འདྲ་གི་དགོངས་དག་ད་འགྲོ་མི་འདུག་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དངོས་གནས་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ད་ངོ་རྒོལ་རྒྱབ་འདོད་མེད་པ་གི་ཨ་ནི་ག་རེ་ལབ་དགོས་རེད། ཁ་གསལ་གཏིང་གསལ་དང་། ཨ་ནི་དྲང་བདེན་གྱི་ཐོག་ནས་ད་ལས་ཀ་དང་འགན་ཅིག་འཁྱེར་ཡོང་བའི་སྐབས་ལ། ཨ་ནི་གནོན་ཤུགས་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་པ་དང་བློས་གཏོང་བྱེད་དགོས་པ་དེ་ད་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། དེ་འཐབ་རྩོད་ཀྱི་ངོ་བོ་ཁོ་རང་ང་རང་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ལབ་ན། འཐབ་རྩོད་ཀྱི་ངོ་བོ་དེ་བློས་གཏོང་ཡིན་པ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འཐབ་རྩོད་ལ་བརྟེན་བྱས་ནས་བོད་པའི་རྩ་དོན་འཐབ་རྩོད་འགན་འཁུར་བྱས་ནས་སོ་སོ་ལ་མ་སྐྱིད་པ་དང་དཀའ་ངལ་དང་བློས་གཏོང་ག་རེ་དགོས་པ་བྱུང་བ་ཡིན་ན་ལས། དེ་ང་ཚོ་གི་བློས་གཏོང་བྱེད་རིན་ཡོད་པ་དང་དཀའ་ངལ་ལ་གདོང་ལེན་བྱེད་རིན་ཡོད་པ་དེ་འགན་འཁྲི་དེ་དང་དུ་ལེན་དགོས་ཡ་དེ་བཟང་ཕྱོགས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གི་ངོས་འཛིན་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བོད་པ་ཁ་ཤས་ཀྱིས་དེ་འདྲ་གསུང་མཁན་འདུག་བ། ང་ཆབ་སྲིད་ལ་དགའ་བོ་མེད། ལབ་གི་འདུག་བ། ཆབ་སྲིད་ལ་དགའ་བོ་ཡོད་དང་མེད་ལ་གི་གདམ་ག་བྱེད་ཡག་གི་གནས་སྟངས་ང་ཚོ་ལ་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་རེད། ང་ཚོ་རྒྱལ་ཁབ་རང་བཙན་ཤོར་བསྡད་པའི་གནས་སྟངས་ཅིག་རེད། དེ་དགའ་དང་མི་དགའ་གི་གནས་སྟངས་ཅིག་མ་རེད། དེ་འགན་འཁྲི་གི་གནས་སྟངས་ཅིག་རེད། དེ་ངས་དེ་རིང་གསལ་པོ་བྱས་ནས་ཞུ་ཡ་ཡིན། ང་འདྲ་བོ་ཅིག་ཆ་མཚོན་པ་ན་སོ་སོ་གི་དགའ་ཕྱོགས་འདྲ་བོ་དེ་ག་རེ་ལབ་ན་སོ་སོ་གི་ཁྱིམ་ནང་ལོགས་ལ་རྩྭ་རྩི་ཤིང་འདྲ་བཏབ་རེད་བ། མེ་ཏོག་འདྲ་འདེབས་འཛུགས་བྱས། དེ་ཚོ་ལ་ཅིག་ཞོགས་ཀས་རྟག་པར་ཆུ་འདྲ་བླུགས་རེད་བ། ཨ་ནི་ཅ་ལག་འདྲ་མར་སྦངས་དེ་ཚོ་མཐོང་ལྟད་མོ་འདྲ་ལྟ་སྐྱིད་པོ་ཅིག་བསྡད་བཞག་ན་ད་སྐྱིད་ཤོས་དེ་རེད། དེ་གི་སོ་སོ་སེམས་ལ་ཞི་བདེ་དང་ཅིག་གུ་ཡངས་དང་ཨ་ནི་ཅིག་ད་དབྱིན་ཇི་ན་ཕི་རེ་ཤི་ལབ་ད་ཅིག་གསོན་ཤུགས་སླེབས་ཡ་ད་དེ་འདྲ་ཡོང་གི་རེད་བ། ཡིན་ན་ལས་དེ་འདྲ་བྱས་ནས་བསྡད་ན་འགྲིག་གི་རེད་པས་ལབ་ན། ངས་འགྲིག་པ་ཅིག་ལ་ངོས་འཛིན་ཞུ་གི་མེད། འགྲོ་བ་མི་གཅིག་ལ་ཆ་མཚོན་ན་དགའ་ཕྱོགས་གཅིག་པུ་བྱེད་བྱས་ནས་བསྡད་བཞག་པ་ཡིན་ན། དགའ་ཕྱོགས་གཅིག་པུ་གི་ནང་ལོགས་ལ་མི་ཚེ་གཅིག་བསྡད་པ་ཡིན་ན། དེ་འགན་འཁྲི་མ་སྒྲུབ་པ་དང་མི་ཚེ་གི་རིན་ཐང་བརྩོན་ལེན་མ་བྱས་པ་ཅིག་ལ་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དུས་ཚོད་དང་གཟུགས་པོ་གི་གནས་སྟངས་ཡོད་མེད་ལ་མ་ལྟོས་པའི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་སྐོར་ལ་དགའ་མཁན་ཡོད་ན་འདྲ་མི་དགའ་མཁན་ཡོད་ན་འདྲ་ང་རང་བོད་པ་ཡིན་པའི་འགན་འཁྲི་དེ་ཅིག་བརྙན་བཟོ་ཡ་རྩོམ་བྲི་ཡ་དེ་སོགས་ཀྱི་ཐོག་ལ་ད་ལྟའི་གནས་སྟངས་ལ་དཔག་པའི་གི་སོ་སོས་བྱེད་ཐུབ་ཡ་དེ་འབད་བརྩོན་དེ་སྔ་ཡང་བྱེད་ཀྱི་ཡོད། ད་ལྟ་ཡང་བྱེད་ཀྱི་ཡོད། མ་འོངས་པ་ལ་ཡིན་པ་ན་སུ་དགའ་ཀྱང་རུང་མ་དགའ་ཀྱང་རུང་ང་རང་གི་འགན་འཁྲི་དེ་བློས་གཏོང་བྱེད་ཀྱི་མ་རེད། མདོར་བསྡུས་ན་ངས་ག་རེ་ཞུ་དགོས་ལབ་ན། འགན་འཁྲི་དེ་གི་མི་ཚེ་གི་རིན་ཐང་བསྐྲུན་གི་རེད་བསྐྲུན་གི་རེད། དགའ་ཕྱོགས་དེ་གི་མི་ཚེ་ལ་སྤྲོ་སྣང་སྦྱིན་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མི་ཚེ་གི་དགའ་ཕྱོགས་དེ་ལ་ཡང་བརྩོན་ལེན་བྱེད་ཐུབ་པ། མི་ཚེ་གི་འགན་འཁྲི་དེ་ལ་ཡང་བརྩོན་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ང་ཚོ་གི་མི་ཚེ་དེ་ཆ་ཚང་བ་ཅིག་རིན་ཐང་ཡོད་པ་ཅིག་ཡོང་གི་རེད་བསམ་ཡ་དེ་ད་ང་རང་གི་ངོས་འཛིན་བྱེད་སྟངས་ཅིག་ཡིན། དེ་འདྲ་བྱས་ཏེ་དཀའ་ལས་དེ་ཡོད་རེད། སོ་སོ་གཅིག་པུ་མ་རེད། ནང་མི་ལ་ཡང་དཀའ་ལས་ཡོད་རེད། ནམ་རྒྱུན་ང་རང་ཅིག་ཞོགས་ཀའི་དགོང་དག་དང་དུས་ཚོད་ནམ་རྒྱུན་ལ་ཅིག་རྩོམ་འདྲ་བྲིས། མཚམས་མཚམས་སྐད་འབོད་དེ་འདྲ་ལ་ག་ཚོད་ཐུབ་ཐུབ་མཉམ་ཞུགས་བྱེད་དུས་མཚམས་མཚམས་ངའི་བུ་མོ་གིས་ལབ་གི་རེད། ཨ་ཕ་ཁྱོད་རང་ནང་མི་ལ་རང་བཙན་གལ་ཆེ་འདུག་ང་ཚོ་ལ་རྒྱལ་ཁབ་མེད་པ་ཡིན་ན་ལ་ག་རེ་ཡོད་རེད་ཟེར། ང་ཚོ་ཨ་རི་སྐྱིད་པོ་འདུག་ཟེར། ཨ་ནི་ཨ་རི་ང་ཚོ་རྒྱལ་ཁབ་བཟོས་བཞག་ན་འགྲིག་གི་རེད་པ་ཟེར། ད་ཕྲུ་གུ་བསམ་བློ་གཏོང་སྟངས་འདི་འདྲ་རེད་པ། དེ་འདྲ་འདུག་པ། འདིར་སྐྱིད་པོ་འདུག་ལབ་གི་འདུག་ངས་ལབ་གི་ཡོད། ད་ལྟའི་དུས་ཚོད་ལ་ང་ཚོ་བསྡད་ས་གི་ཨ་རིའི་ལུང་པ་འདི་སྐྱིད་པོ་ག་ཚད་མི་དགོས་ག་ཚད་ཡོད། སྟོབས་འབྱོར་དང་མཐུན་རྐྱེན་ག་ཚད་མི་དགོས་ག་ཚད་ཡག་པོ་ཡོད་ནི། ལུང་པ་འདི་ང་ཚོ་གི་མེས་པོའི་རྒྱལ་ཁབ་མ་རེད། ཕ་མེས་ཡང་མེས་ཀྱི་རྒྱལ་ཁབ་མ་རེད། ང་ཚོའི་ཕ་མེས་ཡང་མེས་ཀྱི་རྒྱལ་ཁབ་དེ་བོད་རེད། ང་ཚོ་འདྲ་བོ་ཆ་མཚོན་ན་ཨ་རིའི་ལུང་པ་ལ་མི་ཚེ་འགོ་བཙུགས་པའི་སྐབས་ལ་སྐྱབས་བཅོལ་གྱི་ཐོག་ནས་འགོ་བཙུགས། ཨ་སའི་ལམ་ལབ་ཡ་དེ་ནས་འགོ་བཙུགས་བསྡད་རྒྱུ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལུང་པ་འདི་གི་མི་སེར་ཆགས་པ་ཡིན་ན་ལ་མི་སེར་གྱི་གནས་བབ་དེ་སྐྱབས་བཅོལ་གྱི་མི་སེར་ཅིག་རེད། མི་སེར་གཉིས་པ་གི་གནས་བབ་ཅིག་རེད། མ་གཏོགས་ང་ཚོ་ལ་རང་བཙན་མེད་པ་ཡིན་ན་ང་ཚོ་ལུང་པ་ག་འདྲ་ཅིག་ལ་ཕྱིན་རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལ་ང་ཚོ་མི་སེར་གཉིས་པ་གི་གནས་བབ་ཅིག་མ་གཏོགས་ཡོད་མ་རེད། ང་ཚོ་སི་ཊེ་ཊི་ལེ་སི་རེད། ངས་དེ་ལབ་གི་ཡོད། དེ་ང་ཚོའི་ལོ་རྒྱུས་རེད་ལབ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བོད་རང་བཙན་དེ་མ་བཙུགས་ནས་བཞག་བཞག་ན་འགྲིག་ཡ་ཅིག་མ་རེད། བོད་རྒྱལ་ཁབ་ལ་བཙན་འཛུལ་བྱེད་ཡ་དང་ཕུ་ནུ་མིང་སྲིང་ཁྲི་འབུམ་མང་པོ་གིས་བོད་རང་བཙན་གྱི་ཆེད་དུ་སྲོག་བཏང་ཚར་བ་རེད། དེ་འདྲའི་གི་ངོས་འཛིན་དང་འདུ་ཤེས་དེ་ང་ཚོ་བོད་པ་ཚང་མ་ལ་དགོས་ཡ་ཅིག་རེད། དེ་ཁྱོད་རང་ཆོས་སེམས་ཡོད་དམ་མེད་ཀྱི་གནས་ཚུལ་ཡང་མ་རེད། ཁྱོད་རང་ཆོལ་ཁ་ག་བ་ནས་ཡིན་མིན་གྱི་གནས་ཚུལ་ཡང་མ་རེད། དེ་ང་ཚོ་གི་འགན་འཁྲི་རེད། ང་ཚོ་གི་ལོ་རྒྱུས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རྒྱལ་ཁབ་སླར་གསོ་བྱེད་ཡ་དེ་ང་ཚོ་གི་འགན་འཁྲི་དང་ལོ་རྒྱུས་ཀྱི་བདེན་དོན་བྱེད་པའི་རྒྱུ་མཚན་གྱིས་བོད་པ་ཡིན་པའི་ཆ་ནས་བོད་རང་བཙན་གྱི་ཆེད་དུ་འཐབ་རྩོད་བྱེད་ཡ་དེ་འགན་འཁྲི་དང་ངོ་ཚ་ཞེ་ཁྲེལ་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་འདུག་དེ་གཅིག་ཞུ་ཡ་ཡིན།